སོ་སོ་ཐར་པའི་མདོའི་ནང་ལ་ཡ། ནམ་རྒྱུན་ང་ཚོ་གསོ་སྦྱོང་ལ་འདོན་བསྡད་ཡ་དེ་ནང་ལ། ཨ་ནི་ཉི་མའི་འོད་ཟེར་དག་གིས་པདྨོ་ཁ་འབྱེད་ལྟར། གསུང་གི་འོད་ཟེར་དག་གིས་འཇིག་རྟེན་གསལ་བར་མཛད། སྟོན་པ་ཤཱཀྱ་ཐུབ་པ་སྒྲོན་མེ་ཐུགས་རྗེ་ཅན། མྱ་ངན་འདའ་སྟོན་གང་ཡིན་དེ་ལ་ཕྱག་འཚལ་ལོ་ཟེར་ནས། འོ་ད། དེ། ཕྱག་འཚལ་གྱི་ཚིག་དེ་འདྲ་ཞིག་འདུག་ག། དཔེར་ན་ཉི་མའི་འོད་ཟེར་གྱིས་ཨ་ནི་མཚོ་ཡི་པདྨ་ཁ་ཕྱེ་བ་ནང་བཞིན་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཕྲིན་ལས་ཀྱིས་ཨ་ནི་གསུང་གི་ད་ཕྲིན་ལས་ཀྱི་འོད་ཟེར་གྱིས་འཇིག་རྟེན་གྱི་མུན་པ་སེལ་བར་མཛད་ཡ་ཟེར་ཅིག། ད་ག་ནང་བཞིན་འཇམ་དབྱངས་ཀྱི་དཔེར་ན་བསྟོད་པ་ལ་ཡིན་ནའི་གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེས་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་ཟེར་ནས་འདུག་ག། ད་དེ་འདྲ་ཡིན་དུས་ག་ད་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་བའི་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་བའི་མཐོང་ན་མི་མཐུན་པ་ཞེ་པོ་ཡོད་རེད། ད་ག་ནང་བཞིན་གྱི་ཨེ་ནི་བའི་རྫུ་འཕྲུལ་ལ་མངའ་བརྙེས་པ་བྱས་ནས་ཅིག་ཞེ་དྲག་ཡོད་རེད་ཟེར་ནས་དེ་གཅིག་པུས་གྲོལ་བ་སྟེར་ཐུབ་ཀྱི་མི་འདུག་ག། ད་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། གསུང་རྗེས་བསྟན་གྱི་ཆོ་འཕྲུལ། ཐུགས་ཀུན་སྤྱོད་པའི་ཆོ་འཕྲུལ། ཆོ་འཕྲུལ་རྣམ་པ་གསུམ་གྱི་ནང་ནས། གཙོ་བོ་དེ་གསུང་རྗེས་བསྟན་གྱི་ཆོ་འཕྲུལ། ད་གསུང་གི་ཕྲིན་ལས་ཀྱི་ཐོག་ནས་ཨ་ནི་གདུལ་བྱའི་རྒྱུད་ཀྱི་ཨ་ནི་རྨོངས་པའི་མུན་པ་ད་སེལ་བར་མཛད་ཀྱི་ཡོད་རེད། ཡོད་སོང་ང་། ཐུགས་ཀུན་སྤྱོད་པའི་ཆོ་འཕྲུལ་ད་དེ་འདྲ་འདྲ་པོ་ཡོང་བ་ལ་ཡང་གང་དག་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་ཞེས་གསུངས་པ་ནང་བཞིན་གྱི། ཇི་ལྟ་བ་ལ་མཉམ་པར་བཞག་བཞིན་པའི་ངང་ནས་ཇི་སྙེད་པའི་དོན་ཐམས་ཅད་ཅིག་ཅར་དུ་མངོན་སུམ་དུ་མཁྱེན་པའི་ཨ་ནི་མཁྱེན་པ་ཐོགས་པ་མེད་པ། ཤེས་བྱའི་སྒྲིབ་པ་ཡི་བུ་གའི་ད་གཏན་དུ་སྤངས་པའི་བྲལ་བའི་ཁྱད་པར་དང་ལྡན་པའི་ཡེ་ཤེས་དེ་ཁོ་ནས་ཨ་ནི་ད་ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་ལ་བའི་ཅིག་ཅར་དུ་གཟིགས་པ། གདུལ་བྱའི་ཁམས་དང་མོས་པ་དབང་པོའི་ཁྱད་པར་དཔྱིས་ཕྱིན་པ་ད་མཁྱེན་མཁན་གྱི་མཁྱེན་པའི་ཡེ་ཤེས་དེ་འདྲ་ཞིག་མེད་ནས་གསུང་རྗེས་བསྟན་གྱི་ཆོ་འཕྲུལ་ཆ་ཚང་བ་ཞིག་ཡོང་ཐུབ་ཡ་མེད་པ་རེད། འོ་ད་གང་ལྟར་ཡང་ཆོ་འཕྲུལ་རྣམ་པ་གསུམ་གྱི་ནང་ནས་གཙོ་བོ་དེ་གསུང་རྗེས་བསྟན་གྱི་ཆོ་འཕྲུལ་ཆགས་བྱས་རེད་འདུག་ག། ད་ལོ་2600་གོང་ལ་ལོ་ཉིས་སྟོང་ད་ཅི་ད་ཡོངས་གྲགས་བྱས་ན་ད་ལོ་2600་ཙམ་གྱི་གོང་ནས་གསུངས་བཞག་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་ཆོས་ཚུལ་གཙོ་བོ་ལྟ་གྲུབ་སྐོར་དེ་དེ། དེ་རིང་ཁ་སང་ད་འཛམ་བུ་གླིང་འདི་སྒང་ལ་ཅིག་མི་ཡིས་ཅིག་དཔྱད་པ་བྱེད་ཡག་གི་ནུས་པ་དེ་ཆེ་རུ་ཆེ་རུ་ཕྱིན་བྱས། ད་དཔྱད་པ་བྱེད་ཡག་གི་དང་འདོད་ད་ནུས་པ་ཆེ་རུ་ཕྱིན་པ་ཟེར་ནས་མི་འདུག་གང་ལྟར་དཔྱད་པ་བྱེད་ཡག་གི་དེ་དང་འདོད་རུ་དེ་ཤུགས་ཆེ་རུ་ཕྱིན། འོ་དེ་དང་ཆབས་ཅིག་འཕྲུལ་ཆས་ཀྱི་རིགས་ཐོག་ནས་ཅིག་དཔྱད་པ་བྱེད་ཡག་གི་ཡུལ་ལ་དཔྱད་པ་བྱེད་ཡག་གི་ནུས་པ་རུ་ཁོ་ཡང་ཆེ་རུ་ཕྱིན། དེ་འདྲའི་ཅིག་གི་ད་དུས་རབས་ཀྱི་སྐབས་ལ་ཡ་བཅོམ་ལྡན་འདས་ཀྱིས་ལོ་2600་གོང་ལ་གསུངས་བཞག་པའི་འོ་ད་ཅིག་གི་ལྟ་གྲུབ་ཀྱི་ད་རྣམ་གཞག་དངོས་པོའི་རྣམ་གཞག་ཅིག་གསུངས་བཞག་པ་དེ་ཚོའི་གྲས་དེ་ཏག་ཏག་རན་བསྡད་མཁན་ཞིག་འདུག་ག། ད་ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་གསུང་རྗེས་བསྟན་གྱི་ཆོ་འཕྲུལ་ཟེར་ཡ་དེ་རིགས་པ་དང་ལྡན་པ། འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བཅོམ་ལྡན་འདས་རང་ཉིད་ཀྱིས་སྟོན་པ་གཞན་དག་ཅིག་སུ་གཅིག་གིས་ད་མ་གསུང་ཡ་ཅིག་གིས་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག་བ། འཛམ་བུ་གླིང་འདི་སྒང་གི་ད་རྒྱ་གར་གྱིས་མཚོན་པའི་ཅིག་ཤར་ནུབ་ཀྱི་ཡུལ་གྲུ་མང་པོ་ལ་ཡ་སྟོན་པ་མང་པོ་བྱུང་ཡོད་རེད། ཅིག་སྟོན་པ་དེ་དག་གི་རྗེས་སུ་འབྲངས་བསྡད་མཁན་ད་ལྟ་ཆ་བཞག་ན་ཡེ་ཤུའི་ཆོས་པ་ཧ་ལམ་ད་དུང་ཕྱུར་10་ཙམ་ཅིག་ཡོད་རེད། ཁ་ཆེའི་ཆོས་པ་དུང་ཕྱུར་10་ཙམ་ཅིག་ཡོད་རེད། ཧིན་དུ་གི་ད་ཆོས་པ་ཕལ་ཆེར་དུང་ཕྱུར་5་ཙམ་ཅིག་ཡོད་འགྲོ། ཅེས་ད་སངས་རྒྱས་པའི་ཆོས་པ་ཡང་ཕལ་ཆེར་ད་དུང་ཕྱུར། དེ་རིང་ཁ་སང་རྒྱ་ནག་ནང་ལ་ད་ནང་པའི་གྲངས་ཀ་དེ་ཞེ་པོ་ཅིག་འཕེལ་ཡོང་གི་འདུག་ག། མ་གཏོགས་གཞན་དུང་ཕྱུར་200 300་བཤད་བསྡད་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ང་ད་སྟོན་པ་འཛམ་བུ་གླིང་འདི་སྒང་ལ་མང་པོ་བྱུང་ཡོད་རེད། རེད་དེ་སྟོན་པ་སུ་གཅིག་གིས་ཨ་ནི་ངས་བསྟན་བཞག་པའི་ལམ་འདི་ལ་ཁྱེད་རང་ཚོས་ དད་པ་བྱས་ནས་ཡིད་ཆེས་བྱ་བ་མ་རེད། བརྟག་དཔྱད་བྱས་ནས་རྒྱུ་མཚན་ཡོད་མེད་བསམ་བཏང་ནས་རྒྱུ་མཚན་ཡོད་པ་ཞིག་འདུག་ན་ཁས་བླངས། ཡིད་ཆེས་བྱེད། རྒྱུ་མཚན་མི་འདུག་ན་ཁས་བླངས་དགོས་མ་རེད་ཞེས་གསུངས་འདུག་བ། སྟོན་པ་གཞན་དག་ཚང་མ་ལོག་གིས་ངའི་བཀའ་དེ་ཉན་དགོས་རེད། ངའི་བཀའ་དེ་མ་ཉན་ན་དམྱལ་བར་འགྲོ་གི་རེད་ཟེར་ནས་གསུངས་འདུག་བ། མི་འདྲ་བའི་ཁྱད་པར་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ཕྱོགས་གཅིག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་རིགས་པའི་ལམ་ནས་གཏན་ལ་ཕབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་གཙོ་བོ་དེ་ཤེས་རབ་རེད། ང་ཚོ་ཤེར་ཕྱིན་གྱི་གཞུང་ཁོ་རའི་མཚན་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་བཞག་མ་གཏོགས། ཏིང་ངེ་འཛིན་ཕ་རོལ་ཏུ་ཕྱིན་པ། བསམ་གཏན་ཕ་རོལ་ཏུ་ཕྱིན་པ། སྦྱིན་པ་ཕ་རོལ་ཏུ་ཕྱིན་པ་ཟེར་ཡོད་ཡོད་རེད་དེ། དེ་གསུང་གི་མི་འདུག་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་འདུག་བ། བྱས་ཙང་ང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཕ་གི་དཔྱད་པ་བྱས་ཏེ་ད་སངས་རྒྱས་པའི་ཆོས་ལ་ཐུན་མོང་མ་ཡིན་པ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་རྒྱ་གར་མཁས་པའི་ཨེ་ནི་གཞུང་དེ་ཚོའི་ནང་ལས་དགོས་སོགས་ཆོས་བཞི་གསུངས་པའི་ཁ་ཐུག་ལ་ཡ་ཨེ་ནི། དཔེར་ན། དེ་མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་གྱི་མགོ་ད་ག་མ་གདུལ་བྱ་གཉིས་གསུང་གི་འདུག་བ། དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་གཉིས་གསུང་གི་འདུག་བ། དབང་རྟུལ་དད་པའི་རྗེས་འབྲང་ལ་ཨེ་ནི་ད་རྩ་ཆེན་པོ་རེད་ཟེར་ནས་འདུག་འགྲོ་བསྡད་ཀྱི་ཡོད་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་གཞུང་གཅིག་འདུག་མཐོང་ཡོང་དུས་ཙང་ནས། ཨོ་གཞུང་དེ་གི་བརྗོད་བྱ་ག་རེ་རེད། བརྗོད་བྱ་དེ་ཤེས་པ་ཡིན་ན་ཕན་ཐོགས་དགོས་པ་ག་རེ་འདུག་ག་དེ་འཕྲལ་སེལ་གྱི་བརྗོད་བྱའི་དོན་ཤེས་ནས་པའི་དགོས་པ་ཙམ་མ་ཡིན་པ། དེ་ཤེས་ནས་ཕུགས་ལ་ཕན་ཐོགས་ག་རེ་འདུག་ག་དེ་ཉིང་དགོས་བསམ་བཏང་ནས། བརྗོད་བྱ་དགོས་པ་ཉིང་དགོས་དེ་ཡིད་དུ་བསམ་བཏང་ནས། ད་འགྲེལ་པ་དོན་གསལ་གྱི་དབུ་དེ་ཨེ་ནི་གཞི་ལམ་རྣམ་གསུམ་བདེན་མེད་དུ་སྒྲུབ་ཡག་དེ་གསུང་གི་འདུག་ག་བྱས་ཙང་བ་དེ་ཚོའི་གྲས་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ད་གི་འགྲོ་སྟངས་དེ་རིགས་པས་དཔྱད་པ་བྱས། བརྟག་དཔྱད་བྱས། ད་བླ་མས་བཀའ་གནང་གི་འདུག་བླ་མ་སྐྱབས་སུ་མཆི། བླ་མའི་བཀའ་རེད་ཟེར་སྐད་ཆ་དེ་མིན་པ་བྱས། བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་དེའི་སྐད་ཆ་དེ་མིན་པ་བྱས། བཅོམ་ལྡན་འདས་ཀྱི་བཀའ་དེ་ལ་རིགས་པས་དཔྱད་ཡོང་དུས་གནོད་པ་ཡོད་མེད་བསམ་བློ་བཏང་ནས། དེ་འདྲ་ཡིན་དུས་ཙང་ནས་སྤྱིར་ཡིན་ནི་ཐེག་ཆེན་གྱི་ཡིན་ནི་གྲུབ་མཐའ་སྨྲ་བ་ཚོས་སངས་རྒྱས་ཀྱི་བཀའ་ལ་ཡ་དྲང་ངེས་གཉིས་ཕྱེ་གི་ཡོད་རེད། དྲང་ངེས་འཇོག་སྟངས་མི་འདྲ་ཡོད་རེད། རྩ་བ་ཡིན་ན་བཀའ་ལ་ཡ་སྒྲ་ཇི་བཞིན་པར་ཁས་བླང་དུ་མི་རུང་བ། དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས་དགོངས་པ་གཞན་དུ་བཀྲལ་དགོས་ཡག་གི་སྡེ་ཚན་གཅིག་ཕྱེ་དགོས་འདུག་ཕལ་ཆེར་བྱེ་བྲག་སྨྲ་བ་དང་མདོ་སྡེ་པ། ལུང་གི་རྗེས་འབྲང་གི་མདོ་སྡེ་པ་ཕལ་ཆེར་བཀའ་ལ་ཡ་དྲང་ངེས་ཕལ་ཆེར་བཤད་ཀྱི་ཨ་ཡོད་བསམ་པ་རེད། ཕལ་ཆེར་ཡོད་མ་རེད། རིགས་པའི་རྗེས་འབྲང་གི་མདོ་སྡེ་པས་ཕལ་ཆེར་ཡང་འདི་དབྱེ་བ་ཕྱེ་གི་ཡོད་ན་མེད་ན། ཕལ་ཆེར་མེད་འགྲོ། གང་ལྟར་དབུ་སེམས་ཀྱི་ཨ་ནི་གྲུབ་མཐའི་ནང་ལ་སངས་རྒྱས་ཀྱི་བཀའ་ལ་དྲང་ངེས་གཉིས་ཕྱེ་ཡོང་གི་འདུག་ག་ཨ་ནི་དྲང་ངེས་ཀྱི་གཞུང་ངོས་འཛིན་ཡོང་དུས་ཙང་ནས་ཨ་ནི་ཡང་མི་འདྲ་མི་འདྲ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་ཨ་ནི་སངས་རྒྱས་རང་གི་བཀའ་ལ་ཡི་ཨ་ནི་ཕ་གི་དམིགས་བསལ་གྱི་ཕ་གི་ད་དགོས་པ་རྒྱུ་མཚན་བྱས་ནས་གསུངས་བཞག་པའི་བཀའ་རིགས་ཤིག་ཡོང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་མདོ་འགའ་ཞིག་ནང་ལ་ཡ་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་གསུངས་བཞག་དེ་གི་ཧ་ལམ་ཕུང་པོ་ལས་གཞན་དུ་ཕུང་པོའི་ཁུར་འཁུར་མཁན་གྱི་བདག་ཡོད་པ་ལྟ་བུ་གསུངས་ཡོང་གི་འདུག་ད་ག་ནང་བཞིན་གྱི་མདོ་ཁ་ཅིག་ནས་ཨ་ནི་གང་ཟག་མེད་ལས་ཡོད་གསུང་ཡག་འདྲ་བོ། ཡང་ད་ག་ནང་བཞིན་གྱི་མདོ་ཁ་ཅིག་ནས་ཕྱི་དོན་མེད། ནང་ཤེས་པ། ད་ག་འདྲ་གཟུང་འཛིན་གཉིས་དབྱེ་བ་ཕྱེ་ནས་གཟུང་བ་མེད་འཛིན་པ་ཡོད་ཟེར་ནས་བཟོ་འདྲ་བོ། ཨ་ནི་སྐབས་རེ་ཨ་ནི་ཆོས་ཐམས་ཅད་ཨ་ནི་མིང་དེ་བཞག་ཙམ་མ་གཏོགས་མེད་གསུང་ཡག་འདྲ་བོ། དེ་འདྲས་ཀྱི་ད་མདོ་མི་འདྲ་མི་འདྲ་ཡོང་གི་འདུག་བ། རྒྱུ་མཚན་དེའི་ཆ་ནས་ཡིན་ན་ཡང་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་བྱས་ནས་ཡིད་ཆེས་བྱས་པ་ཡིན་ན། ཨ་ནི་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ཏེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ད་དེ་ཡིད་ཆེས་བྱེད་ཕྱིན་པ་ཡིན་ན། ཨ་ནི་གང་ཟག་གི་བདག་ཧ་ལམ་འདོད་པའི་བཟོ་ཆགས་པ་རེད། ཨ་ནི་སངས་རྒྱས་པའི་གྲུབ་མཐའ་གཙོ་བོ་གཅིག་དེ་ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་འདི་གསུང་གི་ཡོད་རེད། དེ་ལ་འགལ་འགྲོ་འདུག་ཟེར། དེ་ལ་འགལ་འགྲོ་ཡ་ཅིག་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ལབ་བཤད་པས་འགྲིག་མ་སོང་བ། བཅོམ་ལྡན་འདས་ཀྱི་བཀའ་ད་རེད། དེ་དགོས་པ་རྒྱུ་མཚན་བྱས་ནས་གསུངས་བཞག་པ་ཅིག་རེད་མ་གཏོགས། དེ་སྒྲ་ཇི་བཞིན་པ་ཁས་བླངས་ན། ཨེ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་ལ་དཔྱད་པ་བྱས་ཡོང་དུས་རྒྱུ་མཚན་མང་པོ་ཞེ་པོ་ཞིག་འདུག་ག། རྒྱུ་མཚན་གྱི་རིགས་དེའི་དེ་རྗེས་དཔག་ལོང་བར་གྱུར་པ་ཟེར་གྱི་ཡོད་རེད། མཐར་མངོན་སུམ་ལ་གཏུག་དགོས་རེད་པ། མཐར་མྱོང་བ་ལ་གཏུག་དགོས་རེད་པ། ཟེར་འདུག་ཟེར་ནས་དཔྱད་ཡོང་དུས་ཙང་ནས། སོ་སོའི་མྱོང་བ་ལ་གཏུགས་ནས་ཨེ་ནི་རིགས་པས་དཔྱད་ཡོང་དུས་ཨེ་ནི། གྲུབ་མཐའ་གང་ལ་བཅོམ་ལྡན་འདས་ཀྱི་བཀའ་གང་ཞིག་ལ་ཇི་ཙམ་དཔྱད་ན་ཡང་ངེས་པ་ཇེ་ཆེ་ཇེ་ཆེ་འགྲོ་ཡ་ཅིག་མ་གཏོགས་དེ་ལ་རིགས་པས་གནོད་པ་མེད་བསྡད་པ། བཅོམ་ལྡན་འདས་ཀྱི་བཀའ་གང་ཞིག་དཔྱད་ན་རིགས་པས་གནོད་ཡོང་ངེས། ད་དེ་འདྲ་ཡིན་དུས་དཔྱད་པ་བྱེད་ཡག་གི་དཔྱད་གཞི་ལུང་ཉིད་ལ་བཞག་ནས་ཨེ་ནི་དེ་སྒྲ་ཇི་བཞིན་པ་ཡིན་དང་མིན་དཔྱད་ཡོང་དུས་ལུང་ལ་བརྟེན་དགོས་བྱུང་ན། ལུང་དེ་ཡང་སྒྲ་ཇི་བཞིན་པ་ཡིན་པ་ཅིག་ཡང་ལུང་གཞན་ཞིག་ལ་བརྟེན་དགོས་བྱུང་ན་ཐུག་མེད་དུ་ཐལ་འགྲོ་གི་འདུག་བ། ལུང་གང་ཞིག་སྒྲ་ཇི་བཞིན་པ་ཁས་བླངས་ན་རུང་དང་མི་རུང་དཔྱད་ཡོང་དུས་ཙང་ནས་རིགས་པ་ཁོ་ན་ལ་བརྟེན་འགྲོ་ཡ་རེད་མ་གཏོགས་ལུང་ལ་བརྟེན་ཡ་མི་འདུག་ག། ས་དེ་འདྲ་ཡིན་དུས། སངས་རྒྱས་པའི་ཆོས་འདི་དམིགས་བསལ་ཞིག་རེད་ཤག། རིགས་པས་དཔྱད་པ་བྱས་འགྲོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག། ས་དེ་འདྲ་ཡིན་དུས་འོ་ད་སྤྱི་ཡོངས་ཀྱི་འོ་ད་སངས་རྒྱས་ཀྱི་གསུང་གི་ཕྲིན་ལས་ཀྱིས་འཇིག་རྟེན་གྱི་མུན་པ་སེལ་ཟེར་ཡ་དེ། མུན་པ་སེལ་ཡ་དེ་དད་པའི་མུན་པ་སེལ་ཡ་ཡོད་མ་རེད། ཤེས་རབ་ཀྱི་མུན་པ་སེལ་གྱི་ཡོད་རེད། ད་ཤེས་རབ་གཙོ་བོ་རེད་འདུག་བ། འོ་དེ་འདྲ་རེད་ཤག། ད་དེ་འདྲ་ཡིན་དུས། ང་རང་ཚོ་བོད་ལ་ཡ་བསྒྱུར་བཞག་པ་ཆ་བཞག་ནས་བཀའ་འགྱུར་པོ་ཏི་100་ལྷག་ཙམ་ཅིག་བཀའ་འགྱུར་ད་པོ་ཏི་100་ཙམ་ཅིག་ཡོང་གི་ཡོད་རེད། དེའི་འགྲེལ་བྱེད་ཨེ་ནི་རྒྱ་གར་མཁས་པའི་གཞུང་ད་བསྟན་འགྱུར་ཅིག་པོ་ཏི་200་ལྷག་ཙམ་ཅིག་ཡོད་རེད། ས་དད་པ་གཅིག་པོ་གིས་འགྲིག་གི་ཡོད་ན་དེ་འདྲ་དགོས་ཡ་གང་མི་འདུག་ག། དཔེར་ན་ཡེ་ཤུའི་ཆོས་ཞེ་དྲག་ཡག་པོ་རེད། མི་མང་པོ་ལ་ཕན་གྱི་ཡོད་རེད། བའི་བལ་དེབ་གཅིག་མ་གཏོགས་མི་འདུག་ག། དེ་ཚོའི་ཅིག་ད་རྣམ་ཐར་སོགས་འགྲེལ་བཤད་པའི་སོགས་ཅིག་མ་གཏོགས་ཅིག་ལྟ་གྲུབ་སྐོར་ལ་གསུངས་བཞག་པ་གང་མི་འདུག་ག། ཨེ་ནི་ཀོ་རཱན་ཆ་བཞག་ནས་དེ་དེ་བཞིན་རེད། ཅིག་ཁྲིམས་ཀྱི་སྐོར་དེ་འདྲའི་ད་ཤུགས་ཆེན་པོ་ཞིག་གསུངས་བཞག་པའི་བཟོ་འདྲ། ཨ་ད་དེ་དེ་འདྲ་གི་ཅིག་ད་ཧིན་དུ་ཕྱུག་པོ་ཡོད་རེད། མུ་སྟེགས་པ་ཕྱུག་པོ་རེད། ཅིག་མུ་སྟེགས་རྒྱང་འཕེན་པའི་རྒྱང་འཕེན་མ་རེད། གྲངས་ཅན་གྱི་གྲངས་ཅན་པའི་གཙོ་བོའི་རང་བཞིན་ཟེར་བཤད་བསྡད་ཡག་གི་རང་བཞིན་དང་རྣམ་འགྱུར་དབྱེ་བ་ཕྱེ། ཨེ་ནི་བདག་ཤེས་རིག་གི་སྐྱེས་བུ་བདེ་སྡུག་མྱོང་མཁན་བདག་ཤེས་རིག་གི་སྐྱེས་བུ། ཅེས་དེ་མ་གཏོགས་ཅིག་གསུངས་ཡོང་དུས་ཙང་ནས། ག་ཚོད་རེད་པས་བསམ་བློ་ཞིབ་པོ་བཏང་ནས་བཤད་བཞག་པ་ཅིག་རེད་འདུག་ག། དེ་དང་དེ་དང་དེ་འདྲ་གི་མུ་སྟེགས་པའི་གཞུང་ཅིག་གི་ལྟ་གྲུབ་གུ་རུ་གླིང་བུ་ཡོད་པ་རེད་ཤག། ཨ་ནི་གཞན་སེལ་གྱི་རྣམ་གཞག་དེ་ཚོ་གྲས་དེ་མུ་སྟེགས་པའི་གཞུང་ནང་ཐོན་ཡོང་གི་ཡོད་རེད། འོ་ད་གཏན་ཚིགས་རིག་པའི་འགྲོ་སྟངས་དེ་ཚོ་གྲས་མུ་སྟེགས་པའི་གཞུང་ནང་ཐོན་ཡོང་གི་འདུག་ག། རྒྱ་གར་གྱི་ཆོས་བརྒྱུད་དེ་གུ་རུ་གླིང་བུ་རེད་ཤག། ཨེ་ནི་ད་ག་ནང་བཞིན་གྱི་རྩེ་གཅིག་པའི་བསམ་གཏན་སྒོམ་ཡག་ཏིང་ངེ་འཛིན་སྒོམ་ཡག་དེ་ཚོ་ཐུན་མོང་བ་རེད་པ། ད་མུ་སྟེགས་པའི་གཞུང་ནང་ལ་མང་པོ་འདུག་ག། དུས་ད་ལྟ་ཡིན་ནའི་མུ་སྟེགས་པ་བསམ་གཏན་སྒོམ་ནས། དེ་འདྲ་གི་ཕལ་ཆེར་འདོད་པའི་འདོད་ཆགས་མངོན་གྱུར་བ་ཕལ་ཆེར་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་པའི་ཐོག་ནས་འདོད་པའི་འདོད་ཆགས་མངོན་གྱུར་བ་ཧ་ལམ་ཟིལ་གྱིས་གནོན་པ་དེ་འདྲ་ཡོད་བསྡད་པ་རེད་ཤག་འདུག་ག། ས་དེ་འདྲ་ཡིན་དུས་ཙམ་ནས་རྒྱ་གར་གྱི་ཆོས་བརྒྱུད་དེ་ཡིན་དུས་ཡང་ལྟ་གྲུབ་ཞེ་དྲག་ཡོད་བསྡད་མཁན་ཅིག་སྒོམ་གྱི་སྐོར་ཤུགས་ཆེན་པོ་ཡོད་བསྡད་པ་རེད་ཤག། ད་དེའི་ནང་ཚན་ནས་ཨ་ནི་སངས་རྒྱས་པའི་ཆོས་ལུགས། ད་ཕལ་ཆེར་དཔེར་ན་བཅོམ་ལྡན་འདས་ཀྱི་ཆོས་འཁོར་རིམ་པ་གསུམ་ཟེར་ནས་ང་ཚོ་ད་ནམ་རྒྱུན་ཡོངས་གྲགས་བྱས་ནས་མདོ་སྡེ་དགོངས་འགྲེལ་ནང་ལ་གསུངས་ཡོད་རེད། བྱས་ནས་ད་ཆོས་འཁོར་རིམ་པ་གསུམ་གསུངས་ཡོང་དུས་ཆོས་འཁོར་རིམ་པ་དང་པོ་བདེན་བཞིའི་ཆོས་འཁོར་ཟེར་ཡ་དེ་ཡོངས་གྲགས་བྱས་ནས་ད་ཕྱིར་མ་གསུངས་བཞག་ཡ་ཅིག། འོ་ད་འདི་གི་ཨ་ནི་བདེན་བཞིའི་ཆོས་འཁོར་ད་འདི་ཡོངས་གྲགས་བྱས་ནས་གསུངས་བཞག་པ་ཅིག་རེད་ལ། དེའི་ཨ་ནི་དོན་དག་དེ་ཚུར་བསྡུས་ནས་སྡེ་སྣོད་གསུམ་དང་སྡེ་སྣོད་གསུམ་གྱི་བརྗོད་བྱ་བསླབ་པ་གསུམ་ཟེར་དེའི་ཐོག་ནས་མར་ཨ་ནི་བྱང་ཕྱོགས་སོ་བདུན་གྱི་ལམ་དང་བདེན་བཞི་མི་རྟག་སོགས་16་གི་གཞི་ཡི་གནས་ཚུལ་གསུང་ཡག་དང་། དེ་ནས་ད་དེ་ཉམས་སུ་ལེན་པའི་ཁ་ཐུག་ལ་ཡང་བྱང་ཕྱོགས་སོ་བདུན་གྱི་ལམ་གྱི་ཐོག་ནས་འགྲོ་ཡག་དེ་ཡི་དེ་ཨ་ནི་གསུངས་ཡོང་གི་འདུག་ག། ད་དེ་པཱ་ལིའི་གི་གཞུང་དང་ལེགས་སྦྱར་གྱི་གཞུང་ཐུན་མོང་བ་ཆགས་འགྲོ་གི་ཡོད་རེད། ད་དེ་ནས་ལེགས་སྦྱར་གྱི་གཞུང་འདི་བཅོམ་ལྡན་འདས་ཀྱིས་ཡོངས་གྲགས་བྱས་གསུངས་པ་ཅིག་ཕལ་ཆེར་མ་རེད། དཔེར་ན་ཤེར་ཕྱིན་གྱི་གཞུང་ལྟ་བུ་བྱ་རྒོད་ཕུང་རི་ལ་གསུངས་པ་ཡིན་པ་རེད། ཤེར་ཕྱིན་གྱི་གཞུང་ནང་ལོགས་ལ་ལྷ་དང་མི་དང་ལྷ་མ་ཡིན་དང་བཅས་པ་ཟེར་གསུངས་པ་ནང་བཞིན་གྱི་པའི་འཁོར་པའི་སྟོང་ཕྲག་ཁྲི་ཕྲག་བྱས་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཨ་ནི་ང་ཚོ་མི་གི་དེ་ཡང་བྱ་རྒོད་ཕུང་རི་ལ་ཡ་གནས་མཇལ་ཕྱིན་པའི་ཁ་ཐུག་ལ་ཡ་དེ་འདྲའི་གི་ཆེན་པོ་ཟེར་མི་འདུག་བ། བྱས་ཙང་ཀ་ད་དེ་ཚོ་འདྲ་དག་པའི་སྣང་བ་ཕལ་ཆེར་འདྲེས་བསྡད་པ་རེད་ཤག་ངས་ནམ་རྒྱུན་རྩེད་མོ་ཚིག་ཅིག་བཤད་བསྡད་ཀྱི་ཡོད་དེ། ང་ཚོ་ཤེས་རབ་སྙིང་པོའི་ནང་ལ་ཡ་འཕགས་པ་སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་དྲི་བ་དྲིས་ལན་གཙོ་བོ་གནང་གི་འདུག་ག་ད་ཤཱ་རིའི་བུ་མཇལ་ཐུབ་མཁན་གྱི་གདུལ་བྱ་གཅིག་གིས་ཕ་གིར་སླེབས་པ་ཡིན་ན་ཨེ་ནོ་ཤཱ་རིའི་བུ་དང་ག་ས་སྤྱན་རས་གཟིགས། སྤྱན་རས་གཟིགས་དང་ཉེ་བའི་སྲས་ཆེན་བརྒྱད་ཀྱི་ད་གྲས་ཆགས་བསྡད་ཡོད་རེད། སྤྱན་རས་གཟིགས་དང་ཨེ་ནི་བྱམས་པ་དང་ཨེ་ནི་ཀུན་ཏུ་བཟང་པོ་དང་འཇམ་པའི་དབྱངས་ལ་སོགས་པ་ད་དེ་ཚོའི་གྲས་དྲི་བ་དྲིས་ལན་འདུག་སེ་གནང་ཡོང་དུས་ཙང་ནས། ལས་ད་ག་ཅིག་གིས་དེ་སླེབས་པ་ཡིན་ན་ཨོ་ད་དངོས་གནས་དྲང་གནས་ཀྱི་དཔེ་ངོ་མཚར་སྐྱེ་ཡག་ཅིག་ཡོང་གི་རེད་པ། ལས་མ་ད་ག་ཅིག་དེ་སླེབས་པ་ཡིན་ན་ཤཱ་རིའི་བུ་མཇལ་གྱི་རེད། སྤྱན་རས་གཟིགས་མཇལ་གྱི་མ་རེད་པ། ཨེ་ནི་སྤྱན་རས་གཟིགས་མ་མཇལ་བྱས་ཤཱ་རིའི་བུ་མཇལ་ན་ཤཱ་རིའི་བུ་གཅིག་ལབ་སྐྱོན་གྱི་ཡོད་པའི་བཟོ་ཞིག་འདུག་པ། རེད་ད། ཁོ་དག་པའི་སྣང་བ་ཕ་གི་ག་སོགས་འཆར་མ་ཐུབ་མཁན་གྱི་གདུལ་བྱ་ཅིག་དེ་གལ་སྲིད་སླེབས་པ་ཡིན་ན། བཅོམ་ལྡན་འདས་ཡི་གེ་ཞེ་ས་མ་ཞུས་ན་ཏིང་ངེ་འཛིན་དང་སྙོམས་པར་ཞུགས་ཟེར་དུས་འདུག་པའི་སྙན་སེང་ཞུ་བའི་བཟོ་འདྲ་ཞིག་བྱས། ཨེ་ནི་གཤམ་དེ་ཤཱ་རིའི་བུ་གཅིག་ལབ་སྐྱོན་བྱས་ཞུ་བའི་བཟོ་ཞིག་མཐོང་གི་རེད་པ། བྱས་ཙང་ཀ་འདི་གསལ་པོ་ཞེ་དྲག་རེད་ཤག་དེ་ཡོངས་གྲགས་བྱས་ནས་གསུངས་མེད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡོངས་གྲགས་བྱས་ནས་གསུངས་ཡོད་ན་ཐེག་ཆེན་བཀའ་སྒྲུབ་དགོས་མ་རེད། ཁོ་ཡོངས་གྲགས་བྱས་ནས་གསུངས་མེད་པ་ཡིན་དུས་ཙང་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་མ་བྱུང་གོང་ནས་ཨེ་ནི་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ཨེ་ནི་འོ་དོགས་པ་དེ་སླེབས་ཡོང་གི་ཡོད་རེད། དེང་སང་ཡིན་ནའི་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་གསུང་མཁན་རྒྱ་ནག་གི་ཆོས་བརྒྱུད་ནང་ལ་འདུག་ད་ག་ནང་བཞིན་གྱི་དེ་ཡང་ད་ག་ས་པཱ་ལིའི་ད་ཆོས་བརྒྱུད་འཛིན་པ་གནང་མཁན་གྱི་གྲས་ལ་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་ཟེར་ནས་གསུང་མཁན་ད་ལྟ་ཡིན་ནའི་འདུག་ག་སྔོན་ཡིན་ནའི་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཐེག་ཆེན་བཀའ་སྒྲུབ་གསུངས་བཞག་ཨེ་ནི། ལྷག་པར་དུ་ཡང་སློབ་དཔོན་ལེགས་ལྡན་གྱིས་ཨེ་ནི། དབུ་མ་སྙིང་པོ་རྩ་འགྲེལ་ནང་ལ་ཐེག་པ་ཆེན་པོ་བཀའ་སྒྲུབ་ཞེ་པོ་གསུངས་འདུག་བ། ཨེ་ནི་བྱམས་པ་མགོན་པོའི་ཨེ་ནི་མདོ་སྡེ་རྒྱན་གྱི་ནང་ལ་ཐེག་ཆེན་བཀའ་སྒྲུབ་གསུང་གི་འདུག་བ། ཨེ་ནི། འདི་སྤྱོད་འཇུག་ནང་ལ་ཡིན་ནའི་ཐེག་ཆེན་བཀའ་སྒྲུབ་གསུང་གི་འདུག་བ། བྱས་ཙང་སྔ་མོ་ནས་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་ཟེར་ནས། དེ་འདྲས་ཀྱི་ད་ཐེ་ཚོམ་བྱེད་མཁན་ཅིག་བྱུང་བསྡད་ཡག་ཁོ་ཁག་མི་འདུག་ཁོ་ཡོངས་གྲགས་བྱས་ནས་གསུངས་མེད་པ་ཡིན་དུས་ཙང་ནས་ཡོངས་གྲགས་ཀྱི་ལོ་རྒྱུས་ཀྱི་ནང་ལ་ཕལ་ཆེར་འཁོད་མེད་པ་རེད། ས་དེ་འདྲས་ཡིན་དུས་ད་འོ། ངས་དེ་ཞུ་ག་དེ་ད་འོ་པཱ་ལི་གི་ཆོས་བརྒྱུད་དེ་འཁོར་ལོ་དང་པོའི་བདེན་བཞིའི་ཆོས་འཁོར་དེ་གཙོ་བོ་བྱས། ཨ་ནི་དེ་ནས་མར་བྱས་ནས་ཨ་ནི་རྟེན་འབྲེལ་ཡན་ལག་12་དེ་ཚོའི་སྐོར་གསུངས་བྱས་དེ་འདྲ་ཅིག་རེད་འདུག་བ། ང་རང་ཚོ་ནམ་རྒྱུན་དཔེ་ཆ་བལྟས་བསྡད་པའི་ནང་ལ་མངོན་པ་མཛོད་ཕལ་ཆེར་ད་པཱ་ལི་གི་གཞུང་གི་ནང་ནས་གསུངས་བཞག་པ་དང་འདྲ་པོ་ཐུན་མོང་བ་རུ་ཆགས་ཀྱི་ཡོད་རེད། ད་མངོན་པ་ཀུན་བཏུས་ནང་ལ་ཡང་མངོན་པ་གོང་མ་ཐོགས་མེད་ཀྱིས་མཛད་བཞག་པའི་མངོན་པ་ཀུན་བཏུས་ནང་ལ་ཡང་ཏོག་ཙམ་ཡང་མི་འདྲ་ཅིག་ད་ཐེག་ཆེན་གྱི་ད་གཞུང་འདི་ཚོ་དྲངས་ནས་དོན་དག་ཅིག་སླེབས་ཀྱི་འདུག་ག་འོ་དེ་འདྲ་ཞིག་རེད་ཤག་ཟེར་བ་འདུག་ཟེར་ནས་ད་འོ་ད་རྒྱ་གར་ལ་ཡང་ཨ་ནི་རིམ་པས་རིམ་པས་ཀྱི་ད་སངས་རྒྱས་ཀྱི་ཆོས་ཕར་སློབ་གཉེར་བྱེད་ཡག་གི་ཞིག་ཝཱ་ར་ཎ་སི་བཅོམ་ལྡན་འདས་ཀྱི་ཆོས་འཁོར་དང་པོ་གསུང་ས་དེའི་གནས་དེ་བཅོམ་ལྡན་འདས་ཕེབས་པའི་ཁ་ཐུག་ལ་ཅིག་རིག་གནས་ཀྱི་བསྟི་གནས་རུ་ཅིག་ཕལ་ཆེར་བརྩི་གི་ཡོད་ས་རེད། ཝཱ་ར་ཎ་སི་ལ་ཡ། ཅིག་ཤེས་ཡོན་ཅན་ཚོས་ཕ་གིར་སློབ་སྦྱོང་བྱེད་ས་དང་ཅིག་མཁས་པ་ཐོན་སའི་གནས་རུ་ཅིག་བརྩི་གི་ཡོད་ས་རེད། འོ་ད་འདུག་བྱས་ནས་ཨེ་ནི་རིམ་པས་རིམ་པས་ཀྱི་ག་རེ་ཟ་ཆོག་དེ། ཨེ་ནི་ནཱ་ལེནྡྲ་ཏག་ཤི་ཤི་ལ། དེ་ནས་ནཱ་ལེནྡྲ། དེ་ནས་བི་ཀ་མ་ལ་ཤི་ལ། འོ་ད་དེ་ཡི་དེ་ཨེ་ནི་རིམ་པས་དར་བྱས་ད་གཙོ་ཆེ་ཤོས་ག་ས་གལ་ཆེ་ཤོས་དེ་ནཱ་ལེནྡྲ་རེད་ཤག་ཨེ་ནི་ནཱ་ལེནྡྲ་ནས་ད་ལོ་བརྒྱ་ཕྲག་ཁ་ཤས་ཅིག་རིང་ལ་ཡ་ད་མཁས་པ་རྒྱུན་མ་ཆད་པར་ཐོན་བྱས། ཨེ་ནི་གཙོ་བོ་ཀླུ་སྒྲུབ་ཡབ་སྲས། ཨེ་ནི་ཐོགས་མེད་སྐུ་མཆེད། ཨེ་ནི་ཡབ་སྲས། འོ་ད་དེ་ཚོའི་གྲས་དེ་ད་ནཱ་ལེནྡྲའི་ད་མཁས་པའི་གཙུག་རྒྱན་གྲས་རེད་འདུག་བ། དེ་མཁས་པ་ཆེན་པོ་རེད་ཟེར་ནས་ཟེར་གྱི་ཟེར་ཡ་སྐད་ཆ་དེ་མ་རེད། ཁོ་རང་ཚོས་བརྩམས་བཞག་པའི་དཔེ་ཆ་དེ་གྱིས་དེ་ད་ལྟ་ང་ཚོ་མཐོང་ཡ་ཡོད་རེད་བ། སློབ་སྦྱོང་བྱེད་ཡ་འདུག་བ། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་མདོ་ཀུན་ལས་བཏུས་པ། དེ་ནས་ཨ་ནི་གལ་ཆེ་ཤོས་དེ་དབུ་མ་རིགས་ཚོགས་དྲུག་ད་ལྟ་ང་ཚོ་ལྟ་ཡ་འདུག་བ། ད་འདུག་སེ་བལྟས་པ་ཡིན་ན། ཨོ་མགོན་པོ་ཀླུ་སྒྲུབ་དེ་འདྲའི་རིག་པ་ཡག་པོ་ང་ཚོ་ཕལ་སྐད་རུ་ཞུས་པ་ཡིན་ན། ཞེ་ས་མ་བཅུག་ཞུས་པ་ཡིན་ན་ཀླུ་སྒྲུབ་ཀྱི་རིག་པ་དེ་ཧ་ལས་པའི་ད་རིག་པ་ཡོད་དོ་ཅིག་རེད་འདུག་བ། དེའི་རྗེས་འབྲང་གི་སངས་རྒྱས་དེ་ཨཱརྱ་དེ་བ་རེད། ཨ་ནི་སངས་རྒྱས་བསྐྱངས་དང་ཨ་ནི་ཟླ་བ་གྲགས་པ་ལ་སོགས་པ་དེ་ཚོའི་གྲས་ཀྱིས་ཅིག་དཔྱད་པ་གནང་སྟངས་དེ་ཞེ་པོ་ཅིག་རེད་འདུག་བ། ཐོགས་མེད་སྐུ་མཆེད་ཀྱི་གཞུང་དེ་ཕལ་ཆེར་ཤུགས་ཆེ་བཟོ་ཅིག་རེད། ཐོགས་མེད་སྐུ་མཆེད་ཀྱི་གཞུང་གི་སྐབས་བབ་རུ་དེ་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་དེ་མར་གསལ་བར་མཛད་ཡག་ཅིག་ཀླུ་སྒྲུབ་ཡབ་སྲས་ཀྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མར་གསལ་བར་མར་ད་བཀྲལ་ཡག་ཅིག་གི་སྐབས་བབ་རུ་དེ་འདྲ་རེད་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་ཀླུ་སྒྲུབ་ཡབ་སྲས་ད་དེ་འདྲ་མར་བྱས་ནས་རིགས་པས་དཔྱད་པ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་ཆགས་པ་ཡིན་དུས་ཙང་ནས་ཨ་ནི་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་ལོགས་སུ་མཛད་བྱས། ད་དེའི་རིགས་རྗེས་སུ་འབྲངས་ནས་ཨ་ནི་དེའི་གཞུག་གུ་མ་གུ་རུ་ད་དུས་རབས་8པའི་ནང་ལ་ཨ་ནི་མཁན་ཆེན་ཞི་འཚོས་ཨ་ནི་ཚད་མའི་དེ་ཁོ་ན་ཉིད་མཛད། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་དེའི་འགྲེལ་པ་ཨ་ནི་པོད་གཉིས་འདུག་ག་ཚད་ཆེན་གྱི་འགྲེལ་པ། འོ་ད་དེ་ཚོའི་གྲས་དེ་གང་ལྟར་ཅིག་རིགས་ལམ་ནས་ད་ཅིག་གཞི་དང་ལམ་དང་འབྲས་བུའི་རྣམ་གཞག་གཏན་ལ་ཕབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཚད་མའི་གཞུང་ལོགས་སུ་མཛད་ནས་འོ་དེ་འདྲ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཕྱིས་སུ་ཨ་ནི་ནཱ་ལེནྡྲ་ནས་ད་མཁས་པ་ཚོས་གཙོ་བོ་ལེགས་སྦྱར་གྱི་ད་སྐད་ཀྱི་ཐོག་ལ་ཨ་ནི་འོ་ལེགས་བཤད་མཛད་ནས། ང་ཚོ་བོད་གངས་ཅན་པའི་ད་དངོས་གནས་དྲང་གནས་འདི་རེད་ཤག་བསོད་ནམས་ཆེན་པོ་རེད་ཤག་བསོད་ནམས་ཆེན་པོ། སྙིང་སྟོབས་ཆེན་པོ། རྣམ་དཔྱོད་ཆེན་པོ་རེད་ཤག་མཁན་ཆེན་ཞི་བ་འཚོས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་མཁན་ཆེན་ཞི་བ་འཚོ་ཨ་ནི་བོད་ལ་ཡར་གདན་ཞུ་གནང་། བོད་ལ་ནང་ཆོས་ཀྱི་དོ་སྣང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བྱུང་བ་ཡིན་པ་རེད། རྒྱ་བཟའ་བལ་བཟའ་གཉིས་ཀྱིས་ཨ་ནི་ཐུབ་དབང་གི་སྐུ་རེ་རེ་གདན་ཞུ་གནང་བྱས་ད་ལྷ་ས་གཙུག་ལག་ཁང་གི་ལྷ་སའི་ད་རྟེན་མཛོད་གྲས་ཆགས་བསྡད་ཡོད་རེད་པ། གཙུག་ལག་ཁང་གི་རྟེན་འདི་དང་ད་ག་ནང་བཞིན་གྱི་ཨ་ནི་ར་མོ་ཆེའི་ཨ་ནི་ཇོ་བོའི་སྐུ་བྱས་བྱས་ཐུགས་སྣང་དེ་དུས་ནས་ཡོད་རེད། རེད་དེ་ཡིན་ནའི་སངས་རྒྱས་པའི་ཆོས་ཡིན་ན་རྒྱ་གར་རང་ལ་ཡ་ད་གཏུགས་ན་ཡག་ག་གཟིགས་བྱས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ནཱ་ལེནྡྲ་ནས་ད་སྐབས་དེ་ལ་ཕལ་ཆེར་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་མཁན་ཆེན་ཞི་བ་འཚོ་རེད་ཤག་འདུལ་བ་འཛིན་པ། དབུ་མ་པ། ཨ་ནི་ཚད་མའི་གཞུང་མཁས་པ། ཨ་ནི་ད་མཁས་པའི་དབང་པོ་ཡིན་མིན་གྱི་དཔེ་སྤུས་ཚད་རུ་གཅིག་དེ་སློབ་དཔོན་ལེགས་ལྡན་གྱིས་ཨ་ནི་དབུ་མ་པའི་ནང་གསེས་ཀྱི་ཡང་ཕྱི་དོན་བཞེད་མཁན་གཅིག་གིས་དབུ་མ་པ་ཅིག་ཐ་སྙད་དུ་རང་མཚན་བཞེད་མཁན་འདྲ་འདྲའི་ནང་ནས་ཡང་ཕྱི་དོན་བཞེད་མཁན་གྱི་ནམ་རྒྱུན་ས་སྐྱ་པས་འདི་གསུངས་འདུག་ག་རང་རྒྱུད་གོང་མ་རང་རྒྱུད་འོག་མ་གསུངས་འདུག་ག་སློབ་དཔོན་ལེགས་ལྡན་གྱིས་ནི་རང་རྒྱུད་འོག་མ། གྲུབ་མཐའ་བཞིའི་ནང་ལ་དེ་ག་ཞོག་རེ་ཕ་གི་ཆེ་མདོ་ཕྱི་དོན་བཞེད་མཁན་དེ་གྲུབ་མཐའ་འོག་མ་ཡིན་དུས་ཙང་ནས་རང་རྒྱུད་འོག་མ། དེའི་རྗེས་ལ་ཡང་མཁན་ཆེན་ཞི་བ་འཚོས་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པའི་དབུ་མ་པ་ཅིག་དབུ་མ་པ་ཨ་ནི་ཡང་ཐ་སྙད་དུ་ཨ་ནི་ཕྱི་དོན་མི་བཞེད་མཁན། རྣམ་རིག་པའི་ལྟ་བ་དང་མཐུན་པ་བྱས་གསུངས་ཡོང་དུས་རང་རྒྱུད་གོང་མ་ཟེར་གསུངས་འདུག་འོ་དེ་འདྲ་གི་ད་དབུ་མ་པའི་ཡང་པའི་དགེ་མཚན་རབ་ཅིག་གི་པའི་སྲོལ་གཏོད་མཁན་དེ་མཁན་ཆེན་ཞི་བ་འཚོ་རེད། དེ་ལས་སླ་པོ་ཡོང་མ་རེད། ནཱ་ལེནྡྲའི་མཁས་པ་མང་པོའི་དཀྱིལ་ནས་སོ་སོའི་ཡང་པའི་ཅིག་དབུ་མ་པའི་ནང་གསེས་ཀྱི་པའི་གྲུབ་མཐའི་རང་རྐང་ར་བོ་ལོགས་སུ་ཅིག་ད་བཙུགས་པ་གནང་མཁན་ཅིག་རེད་འདུག་ག་དེ་འདྲའི་གི་ད་མཁས་པའི་དབང་པོ་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡ་གདན་ཞུ་གནང་། དེ་དུས་བོད་ལ་ཕེབས་དུས་ཙ་ནས་དགུང་ལོ་70་དོན་གྲངས་ཅིག་རེད་ཟེར་གྱི་འདུག་རྒྱ་གར་མཁས་པ་དེ་འདྲས་ཟེར་གྱི་འདུག་དགུང་ལོ་75་76་ཅིག་རེད་ཟེར་གྱི་འདུག་ང་དང་ངོ་ཤེས་པའི་རྒྱ་གར་གཅིག་ཡོད། ཨ་ནི་བོད་པས་ཨ་ནི་མཁན་ཆེན་ཞི་བ་འཚོ་དགུང་ལོ་ཨ་ནི་900་ཙམ་བཞུགས་རེད་ཟེར་གྱི་རེད། བྱས། ཨེ་ནི་ངོ་ཐོག་དེ་དགུང་ལོ་90་གོ་གྲངས་ཅིག་བཞུགས་པ་རེད། ཨེ་ནི་བོད་པ་ཚོས་ཅིག་འུར་འུར་བཤད་ཡ་ལ་ཡ་དགའ་པོ་བྱས་བྱས། 90འི་སྒང་ལ་ཀླད་ཀོར་གཅིག་སྣོན་པ་བརྒྱབ་བྱས་ཨེ་ནི་900་བཟོས་པ་རེད། ད་ག་ད་ཐག་ཆོད་པ་དེ་ཨ་ད་བསམ་ཡས་ལ་ཡ་མཁན་ཆེན་ཞི་བ་འཚོའི་ཐུགས་ཞེ་ས་མ་ཞུ་ན་མ་ལེ་དེ་ཨ་ད་འདུག་ག་རིག་གནས་གསར་བརྗེ་ཁ་ཐུག་ལ་འདི་ཕར་གཏོར་བཤིག་ཕྱིན་པ་རེད་དེ། ཡང་ཁྱིམ་ཚང་གཅིག་གིས་ཉར་བྱས། འོ་ཨ་ད་བཞུགས་འདུག་ག་ཕལ་ཆེར་རིན་པོ་ཆེ་གཟིགས་མེད་འགྲོ། འདུག་ག་འོ་བྱས་ཙང་ཀ་བྱས་ཙང་ད་མཁན་ཆེན་ཞི་བ་འཚོའི་ཐུགས་སྐུ་རུས་དེ་གུས་ཞབས་ཆེན་པོ་བྱས་བྱས་ཞིབ་འཇུག་བྱེད་ཐུབ་ན། འཕྲུལ་ཆས་ཀྱི་ཐོག་ནས་ཞིབ་འཇུག་བྱས་ན། དེ་མི་ལོ་ག་ཚོད་ཅིག་གི་སྐུ་རུས་རེད་འདུག་ག་ཕལ་ཆེར་ཤེས་ཀྱི་རེད། ད་དེ་ཡག་ཤོས་རེད། གཞན་ང་རང་ཚོས་ང་ཚོའི་དཔེ་ཆ་ནང་ལོ་900་གསུངས་ཡོད་རེད། ད་ལོ་900་ཡིན་ན་སྟོང་ཕྲག་ཡིན་ན་དེ་བཞུགས་ཡོད་རེད་ཟེར་ང་ཚོས་ཨུ་ཚུགས་ཤིག་བརྒྱབ་ན། ཡང་ཕ་སི་དེ་དགུང་ལོ་90་ཙམ་མ་གཏོགས་བཞུགས་ཡོད་མ་རེད་ཟེར་ད་ཨུ་ཚུགས་བརྒྱབ་བྱས། ཨ་ནི་བཞེད་སྲོལ་གཉིས་ཡོད་རེད་ཟེར་འདུག་ལབ་བཞག་ན། ད་བློ་གཟུར་གནས་པ་ཚོས་ད་བཞེད་སྲོལ་གཉིས་ཡོད་རེད་ཟེར་ལབ་བཞག་ན་ཐག་གིས་ཆོད་མི་འདུག་བཅོམ་ལྡན་འདས་རང་ག་དུས་བྱུང་མ་བྱུང་དེ་རྙོག་དྲ་ཡོད་རེད་ད། བོད་གངས་ཅན་གྱི་ལྗོངས་ཀྱི་ཕལ་ཆེར་ས་པཎ་ཁོ་རང་ཚོས་ཧ་ལམ་ལོ་3000་ལྷག་ཅིག་གསུང་གི་བསམ་བྱུང་། ཨ་ད་བརྩིས་པ་ཡིན་ན་ད་ལོ་3000་ལྷག་ཅིག་རིགས་ཁ་ཤས་ཅིག་གིས་ལོ་2900་སྐོར་ཕྱིན་པ་རེད། ད་པཎ་ཆེན་ཤཱཀྱ་ཤྲཱི་ཕལ་ཆེར་ལོ་2600་ཟེར་ཡ་དེ་སླེབས་བསྡད་ཡོད་རེད། དེ་ཡང་ད་ཐེངས་པཱ་ལི་གི་ཆོས་བརྒྱུད་འཛིན་མཁན་མི་ཡུལ་གྲུ་ཚོས་ད་ལོ་2500་ཟེར་ཡ་དེ་ལོ་2500 600 ད་600འི་སྒང་སླེབས་ཀྱི་ཡོད་རེད་དེ་གསུང་གི་འདུག་ག་ཟེར་དེ་ལས་མི་མཐུན་པ་འདུག་ག་གཅིག་བྱས་ན་རིན་པོ་ཆེ་དགོངས་ཡོད་འགྲོ། ལོ་རྒྱུས་ཀྱི་ཚགས་པར་ཞིག་ནང་འདི་ཞིག་ཐོན་སོང་། ཨབ་གྷ་ནི་སི་ཐན་ལ་ཡ་ཨ་ནི་གཏེར་ཁ་སྔོག་མཁན་ཅིག་གིས་ཨ་ནི་ས་འདུག་སེ་སྔོག་ཡོང་དུས་ཙང་ནས་ནང་པའི་ལྷ་ཁང་ཅིག་ཐོན་པ་རེད། དེའི་ནང་པའི་ལྷ་ཁང་དེ་ནང་ལོགས་ལ་སྒྲོལ་མའི་སྐུ་དང་དེ་འདྲས་ཀྱི་འཇམ་དབྱངས་སྐུ་དེ་འདྲས་འདུག་དེ་ཚོ་ལོ་ག་ཚོད་ཕྱིན་པ་ཞིབ་འཇུག་བྱས་ཡོང་དུས་ཙང་ནས་ལོ་2600་ལྷག་ཕྱིན་ཤག་དེ་ཟེར་འདུག་བ། དེ་ཚོ་གྲས་ཁོ་ཞིབ་འཇུག་བྱེད་དགོས་ཅིག་རེད་ཤག་ཞེས་མི་མཐུན་པ་ཞིག་སླེབས་ཡོང་གི་འདུག་བ། ཚེ་རྩ་བ་དེ་འདྲ་ཡིན་དུས། ཨོ་བྱས་ནས་གང་ལྟར་ད་ནཱ་ལེནྡྲའི་མཁས་པ་དེ་ཡིས་དེ་གིས་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་ད་ལྟ་གྲུབ་ཀྱི་ཐོག་ནས་མར་ཅིག་འགྲེལ་བཤད་སྐྱོན་བཞག་དེ་ཡིས་དེ་དངོས་གནས་རང་དུས་ད་ལྟ་ཡིན་ནའི་ངོ་མཚར་སྐྱེ་ཡག་སྐྲག་སྡུག་འཕེར་རེད་འདུག་ག་ད་ང་ཚོས་ཅིག་གཞུང་ནས་གསུངས་པ་རེད་དེ། ཁས་བླངས་མ་ཐུབ་ཡ་གཅིག་དེ། མངོན་པ་མཛོད་ཀྱི་ནང་ནས་འཛམ་བུ་གླིང་གི་གླིང་བཞི་གླིང་ཕྲན་དབུས་ལ་རི་རབ་བྱས་ནས་གསུངས་བཞག་པ་ད་དེ་ཁས་བླངས་ཐུབ་ཡ་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་ལ་ཡ་ད་ཡོད་ན་སྣང་དུ་རུང་བ་ལས་མ་སྣང་ན། སྣང་རུང་མ་དམིགས་པའི་རྟགས་ཟེར་དེ་འཇུག་གི་ཡོད་རེད་བ། མ་དམིགས་པའི་རྟགས་ལ། མི་སྣང་མ་དམིགས་པའི་རྟགས་དང་སྣང་རུང་མ་དམིགས་པའི་གཏན་ཚིགས་གཉིས་འདུག་ག་སྣང་རུང་མ་དམིགས་པ་ཟེར་དེ་གཞི་དེ་ལ་དགག་བྱ་དེ་སྣང་དུ་རུང་བ་གཅིག་ལ་མི་སྣང་ན་ད་སྣང་རུང་མ་དམིགས་པའི་རྟགས་འགྲུབ་ཀྱི་ཡོད་རེད་བ། མེད་པ་འགྲུབ་ཀྱི་ཡོད་རེད་བ། བྱས་ཙང་ཀ་ང་རང་ཚོ་དེ་སྔ་ད་ཅིག་གི་མངོན་པ་མཛོད་ནས་ཉི་ཟླ་ལྷུན་པོའི་ཕྱེད་ནོར་བུ་དཔག་ཚད་51་དང་བཅས་གསུངས་བཞག་ད། ལྷུན་པོ་རང་བཞིན་གཞི་ཡི་རང་བཞིན་ཆུ་ཡི་ནང་དུ་བརྒྱད་ཁྲི་དང་ནུབ་བོ་དེ་བཞིན་སྟེང་དུ་ཡང་དཔག་ཚད་དག་ནི་བརྒྱད་ཁྲིའོ་གསུངས་བཞག་ད། ལྷུན་པོའི་ཕྱེད་ལ་ཡང་ཉི་ཟླ་འདུག་འགྲོ་བསྡད་ཡ་ཅིག་གི་ཉི་ཟླ་འགྲོ་ཡ་མཐོ་དམན་གང་མི་འདུག་ག་ད་ཨ་ད་ཅིག་ད་གིན་ཞུ་ཡ་དེ་རེད། འཕྲུལ་ཆས་དེ་ཚོའི་གྲས་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་འདུག་བལྟས་ཡོང་དུས་ཟླ་བ་དེ་ནས་ཡ་མི་ཡི་སླེབས་ཐུབ་ཀྱི་རེད། ད་ཉི་མ་ད་ཞེ་པོ་ཅིག་ཐག་རིང་པོ་རེད། ཅིག་མེ་ལེ་ཟེར་ནས་ཀི་ལོ་མི་ཊར་དཔེ་ད་དཔེ་ས་ཡ་མང་པོ་ད་ཐག་ཡོད་དགོས་རེད་འདུག་ཉི་མ། ས་ཁོ་ཐག་རིང་པོ་ཡིན་ཙང་ཞེ་དྲག་ཆེན་པོ་ཞིག་མཐོང་གི་ཡོད་མ་རེད་མ་གཏོགས་གཞན་ད་ཉི་མ་ཞེ་པོ་ཆེན་པོ་རེད་འདུག་མངོན་པ་མཛོད་ནང་ལོགས་ལ་ཡ། ཉི་ཟླ་ལྷུན་པོའི་ཕྱེད་ནོར་བུ་དཔག་ཚད་51་དང་བཅས་ཟེར་དཔག་ཚད་གཅིག་མ་གཏོགས་ཁྱད་པར་གང་མི་འདུག་ག་ས་ངས་འདི་གུས་ཞབས་ཆེན་པོ་བྱས་བྱས་འདི་རྩེད་མོ་རྩེ་བྱས་ཞུ་གི་ཡོད། སློབ་དཔོན་དབྱིག་གཉེན་སྤྱན་ཞེ་དྲག་གསལ་པོ་མེད་པ་བྱས། ཨ་ནི་རྣམ་རྟོག་འཐིབས་བསྡད་པའི་ཁ་ཐུག་ལ་ཨ་ནི་འདུག་སེ་ཉི་པང་གཟིགས་དུས་ཙང་ནས་ཕལ་ཆེར་ཟླ་བ་དང་ཆེ་ཆུང་ཞེ་དྲག་ཁྱད་མེད་པའི་བཟོ་ཞིག་གཟིགས་བྱས། ད་ཕྲན་བུ་ཞིག་བྱས་ཤིང་ཨེ་ནི་དཔག་ཚད་51་ཡོད་རེད། ཟླ་བ་ཨེ་ནི་དཔག་ཚད་50་ཐམ་པ་རེད་ཟེར་ནས་ད་འདུག་གསུངས་ཤིང་། ད་རྫུ་འཕྲུལ་ཁས་བླངས་ཐུབ་ཡ་ཡོད་མ་རེད། དེ་ཁས་བླངས་ན་མངོན་སུམ་ལ་བསྙོན་པ་རེད། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་ཞེས་གསུངས་ཀྱི་འདུག་བ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ན་མ་རུང་བ་ཡིན། མ་འགྲིག་པ་ཡིན་ན་མངོན་སུམ་ལ་བསྙོན་དགོས་ཡག་གི་ཨེ་ནི་ལྟ་ཚུལ་ཅིག་བཤད་དགོས་བྱུང་ན་ཁག་པོ་ཆགས་རེད་བ། ཡིན་ན་ཡང་ཁོ་དེའི་ཚེ་དེའི་དུས་རྒྱ་གར་ཡོངས་གྲགས་ལ་ཡ། འཛམ་བུ་གླིང་ལེ་ལེ་དང་ཨེ་ནི་དབུས་ལ་རི་རབ་ཟེར་ཡ་དེ་མུ་སྟེགས་པའི་གཞུང་ཅིག་དེ་བཤད་ཀྱི་འདུག་ག། འདྲ་པོ་ཞིག་བཤད་ཀྱི་འདུག་ག། འཇིག་རྟེན་ཁམས་ལེའི་ནང་ལ་གསུངས་པ་ནང་བཞིན་གྱི་འགྲོ་སྟངས་གཅིག་པ་བྱས། ད་དེ་རྒྱུད་དུ་གསུངས་ཡོང་དུས། ག་ས་དེ། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ཡ་འདི། མངོན་པའི་གཞུང་ནང་ལ་འཇིག་རྟེན་སྣ་ཚོགས་པ་འདི་ལས་ལས་བྱུང་བ་རེད་ཅེས་གསུངས། མུ་སྟེགས་པའི་འཛམ་བུ་གླིང་གླིང་བཞི་གླིང་ཕྲན་བཞི་ནས་གསུངས་བཞག་པ་དེའི་ནང་ལ། འཇིག་རྟེན་སྣ་ཚོགས་ཚངས་པས་བྱས་ཟེར་ཅིག། ད་དེ་འདྲའི་ཅིག་མ་གཏོགས་གཞན་ཅིག་གླིང་བཞི་གླིང་ཕྲན་འདྲ་དེ་ཚོའི་གྲས་དེ་མུ་སྟེགས་པའི་གཞུང་ནང་ལ་ཡོད་བསྡད་པ་དང་ཕལ་ཆེར་ཞེ་དྲག་འདྲ་པོ་ཡོད་ས་རེད། ས་དེ་འདྲ་ཡིན་དུས་དེའི་ཚེ་དེའི་དུས་ཀྱི་ཡོངས་གྲགས་ཀྱི་ལྟ་སྟངས་རོ་ཅིག་ཡོད་ས་རེད་བ། དེ་དག་སྒོ་བསྟུན་ནས་འདུག་གསུངས་བཞག་པ་ཅིག་ཆགས་ཀྱི་མེད་འགྲོ། དེ་ཡོང་གི་རེད་བ། རེད་བ། རྩ་བ་དེ་འདྲ་རེད། ད་སངས་རྒྱས་པའི་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཀྱི་འགྲོ་སྟངས་དེ་རིགས་པས་དཔྱད་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ད་དེ་ཚོའི་གྲས་ང་ཚོས་རྣམ་དབྱེ་ཕྱེ་ཆོག་གི་རེད་བ། གཞན། དག་པའི་བསྟན་བཅོས་ཡིན་ན་ཅིག་རེད། ད་གང་ལྟར་འོ་དེ། མངོན་པ་སྡེ་བདུན་བྱས་ནས་འོ་དེ་ཚོའི་ནང་ལ་མ་ད་གཅིག་ནང་དེ་ཡོད་རེད། དེ་ཚོའི་གྲས་ད་དེ་འདྲའི་བྱས་ནས་མ་ཡང་ན་དགྲ་བཅོམ་པས་གསུངས་པ་རེད། ཡང་ན་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་བས་དེ་ཕྱིར་དེ་ནི་སྟོན་པས་གསུངས་སོ་ལོ་ཟེར་ནས་དབྱིག་གཉེན་རང་གིས་ཡང་དེ་སྟོན་པས་གསུངས་པ་མིན་པ་ཞིག་གིས་ད་མདོ་སྡེ་པའི་ལུགས་གཙོ་བོར་བྱས་ནས་གསུང་གི་འདུག་བ། ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི། ད་མདོ་ཡི་ཁུངས་ཅིག་ཡོད་པའི་བཟོ་ཞིག་རེད། ཨེ་ནི་སྔགས་ཀྱི་གཞུང་མང་པོའི་ནང་ལས་ཐོན་ཡོང་གི་འདུག་བ། དེ་འདི་ཁོ་ཡོངས་གྲགས་བྱས་ནས་ཡོངས་གྲགས་ཀྱི་གནས་ཚུལ་དང་བསྟུན་ནས་གསུངས་བཞག་པ་ཅིག་ཧ་ཅང་གལ་ཆེན་པོ་གང་ཡང་མ་རེད་བ། ད་གལ་ཆེ་དེ་བདེན་བཞི་དང་བདེན་གཉིས་ཟེར་དེ་གལ་ཆེ་རེད་བ། འོ་དེ་འདྲ་ཞིག་རེད་ཤག། དེ་ངས་ད་ཕྱོགས་གཅིག་ནས་འཕྲོས་བཤད་བཟོ་ཅིག་ཡིན།